Hello ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ངེད་ཀྱི་བི་ཌིའོ་ནམ་རྒྱུན་དང་མ་འདྲ་བ་དེ་ལོགས་ཀ་འདྲ་ཅིག་བཟོ་དགོས་བསམ་སོང་ཡ། འོ་འདི་ག་རེ་ལབ་ན་པར་ཕིའུམ་སྒང་ལ་ཡ། པར་ཕིའུམ་སྒང་ལ་འདྲ་བཟོ་དགོས་བསམ་སོང་། སྤྱིར་བཏང་ང་པར་ཕིའུམ་ཨ་འདྲ་ཀོ་ལེག་བྱས་དཔེ་དགའ་བོ་ཡོད་ཡ། ཀོ་ལེག་བྱས་མིན་ས་སོ་སོ་བེད་སྤྱོད་བཏང་ཡ་དགའ་བོ་ཡོད་ར། ཡིན་ནའི་ད་ལྟ་བར་དུ་མང་ཆེ་ཅིག་མགོ་མ་ཚོས་པ་བྱས་ར། མགོ་མ་ཚོས་ནས་ཨ་ནི་པར་ཕིའུམ་མང་པོ་ཅིག་ཀོ་ལེག་བྱས་བསྡད་ཡ་ཤག་ག་ཅི་ལབ་ན་པར་ཕིའུམ་འདྲ་ཆ་བཞག་ན་ཁོ་རང་ཚོ་ལ་དབྱེ་བ་འདྲ་བཞི་དང་། པར་ཕིའུམ་བྱས་ཨ་ནི་eau de parfum ཡོད་དེ། toilette and then གཞན་པ་ཅིག་ག་ལ་ཡོད་ད། Collage འདྲ་ཞིག་ལ་ཡོད་ད། འོ་འདི་འདྲ་གི་དབྱེ་བ་བཞི་དང་། ཨ་ནི་དབྱེ་བ་བཞི་ལ་དཔག་ཡོད་ཀྱི་མི་འདུག་ཁོ་རང་ཚོ་ལ་འདི་ནང་ལོགས་ལ་སྣུམ་དང་ཨལ་ཀོ་ཧོལ་གྱི་ཀོན་སེན་ཊི་རེ་ཤན་ལོགས་ཀ་ལོགས་ཀ་དང་། དཔེར་ན་དང་ཤོས་འདི་འདྲ་ཆ་བཞག་ན་པར་ཕིའུམ་ལབ་དེ་ད་ཡག་ཤོས་འདྲ་རེད་ད། དཔེར་ན་ཁ་ཤས་ཀྱིས་པར་ཕམ་ལབ་ཡོད་དུས་ཁ་ཤས་པར་ཕིའུམ་ལབ། པར་ཕམ་ལབ་དེ་ཕ་རེན་ཆི་གི་ཚིག་རེད་ད། ཕ་རེན་ཆི་སྒང་ནས་ཨེ་སེན་སི་ལབ་ཤག་ང་ཚོ་ད་དྲི་མ་ཞིམ་པོ། འོ་འདི་རེད་ད། འདི་ནང་འདྲ་ཆ་བཞག་ན་མིན་ཏེ་ཀོན་སེན་ཊི་རེ་ཤན་ཨོའིལ་གྱི་ཀོན་སེན་ཊི་རེ་ཤན་ཤོད་ར། ཨལ་ཀོ་ཧོལ་དང་ཨོའིལ་གྱི་ཀོན་སེན་ཊི་རེ་ཤན་15 to 30% དང་། འདི་ལ་དེ་ཁོ་གི་དྲི་མ་ཤུགས་ཆེ་ཆེ་ལོང་ལ་སི་ཊིང་དེ་ཡོད་ད། ཨ་ནི་གཉིས་པ་འདི་འདྲ་ཆ་བཞག་ན་eau de parfum ལབ་དེ་མང་ཆེ་བརྒྱ་ཆ་10་ནས་བརྒྱ་ཆ་15་བར་དུ་འགྲོ་རེད། ད་འདི་ལོང་ལ་སི་ཊིང་ད་འདུག་ད། ཡིན་ནའི་ད་དང་པོ་འདི་ད་བརྩི་བ་ན་ད་ར་ད་དེ་ཉུང་ང་ཡོད་ཤག་དེ་ནས་eau de toilette འདྲ་ཞིག་ལ་ཡོད་ད། འདི་འདྲ་ཆ་བཞག་ན་པར་སེན་ཊེཇ་བརྒྱ་ཆ་8་ནས་བརྒྱ་ཆ་10་བར་དུ་འགྲོ་རེད། ད་འདི་ལ་དུས་ཁོང་ཚོ་གི་ཀོན་སེན་ཊི་རེ་ཤན་འདི་ཉུང་རུ་ཉུང་རུ་ཉུང་འགྲོ་ལ་བ་ཡོད་ཀྱི་གཟུགས་པོ་ལ་པར་ཕིའུམ་གྱི་དྲི་མ་དེ་ཞོ་ར་འོན་ཏེ་ཉུང་ང་དང་། ཨ་ནི་ལཱསི་དེ་ཀོ་ལཱཇ་ COLOGNE འདྲ་ཞིག་ལ་ཡོད་དང་། འདི་འདྲ་ཆ་བཞག་ན་པར་སེན་ཊེཇ་5་ཙམ་མ་གཏོགས་ཡོད་མ་རེད། ད་འདི་ལ་དུས་སྣུམ་དང་ཨལ་ཀོ་ཧོལ་གྱི་ཁོ་རང་རང་གི་ད་ཨེག་སི་ཊེག་ཊི་བྱེད་དགོས་ཞོ་ར་དེ་ག་རེ་གི་བཟོས་མེད་དེ་གི། ད་དཔེར་ན་ང་ཚོ་ཝེ་ནི་ལ་གི་བཟོ་གི་ཡོད་ན་ཝེ་ནི་ལ་གི་པར་སེན་ཊེཇ་5་མ་གཏོགས་ཡོད་མ་རེད། དེ་གཞན་པ་ཚང་མ་ད་ཆུ་དང་དེ་ཚོ་སྤྲད་རྒྱུ་རོགས་བྱས། ཡིན་ནའི་པར་ཕམ་ལབ་དང་པོ་ཞིག་ད་དེ་ཡག་ཤོས་དེ་འདྲ་ཆ་བཞག་ན་ད་ར་ཁོ་ནང་ལོགས་ལ་ཆུ་བཅས་ཡོད་མ་རེད། ད་དེ་གི་ཨེག་སི་ཊེག་ཤན་ག་རེ་ཨེ་སེན་སི་ག་བ་ནས་བཟོས་པ་ན་འོན་དེ་གི་ཨེག་སི་ཊེག་ཤན་ཞོ་ར། འོན་དེ་གི་བརྒྱ་ཆ་ད་བརྒྱ་ཆ་15་ནས་30་བར་དུ། ཁ་ཤས་ཀྱིས་20་ནས་40་བར་དུ་འགྲོ་ལེ་ཡོད། ད་འོན་དེ་འདྲ་གི་ཁོ་རང་གི་དྲི་མ་ཞོ་ར་དྲི་མ་ཤུགས་ཆེ་ལོས་དེ་འོན་དེ་ལ་རག་ལུས་ཡོད་ཡ། ད་དཔེར་ན་ང་ད་ལྟ་བར་དུ་པར་ཕིའུམ་མང་ཆེ་འགྲོ་ག་རེ་བྱུགས་དེ་ཡིན་ན་ན། སྔོན་མ་དང་པོ་དང་པོ་ད་ང་ཛ་ར་འགྲོ་བྱུགས་ཡོད། ཛ་ར་ཛ་ར་གར་ད་སེའུ་མི་འདུག་ཛ་ར་ཛ་ར་ད་ལྟ་དེ་ངས་བྱས་དེ་དེ་རེད། ཛ་ར་ཨོར་ཀིཌ་ལབ་པིང་ཞིག་བཏང་དེ་དེ་eau de toilette ལབ་ར་ད་འོན་དེ་རེད་ཡ། ད་ང་ཚོ་པར་ཕིའུམ་ཉོ་དུས་ད་ར་པར་ཕིའུམ་གྱི་ལོང་ལ་སི་ཊིང་དང་པར་ཕིའུམ་ཡག་ལོས་ལབ་ཞོ་ར་འོན་དེ་ག་རེ་ལ་བེ་སི་བྱས་ལབ་ན། ཁྱོད་རང་ཉོ་དུས་སྐབས་སུ་ཁ་ཤས་ཀྱིས་དེ་ལ་བྲིས་ཡོད། eau de toilette བྱས་ eau de parfum ཨ་ནི་པར་ཕིའུམ་དངོས་གནས་ཞོ་ར། པར་ཕིའུམ་དངོས་གནས་དེ་ལབ་ན་ད་བརྒྱ་ཆ་ད་ཡག་ཤོས་ཞོ་ར་ལོང་ལ་སི་ཊིང་དེ་ཉིད་ཞོ་ར། དེ་འདྲ་ཆ་བཞག་ན་དེ་ལ་ཁ་བྲིས་མ་རེད། ཁོ་རང་ཚོ་གི་མིང་ད་ག་རང་བཞག་ཡོད། དཔེར་ན་དེ་སི་དེ་ཇོར་ཇི་ཨར་མ་ནི་ནི་ཡ། ཇོར་ཇི་ཨར་མ་ནི་ག་འདྲ་ཟེར། ཇོར་ཇི་ཨར་མ་ནི་ཡ། འོན་ཏེ་དེ་འདྲ་ཆ་བཞག་ན་དེ་ཚོ་ལ་ཁག་པོ་ཞིག་བྲིས་མ། པར་ཕམ་འདྲ་ད་པར་ཕིའུམ་བྱས་ eau de toilette འདྲ་ཊོའི་ལེཊ་ད། ད་འོ་དེ་ཚོ་ཁག་པོ་ཅིག་བྲིས་མ་རེད་ཡ། དེ་ཚོ་འདྲ་ཆ་བཞག་ན་ལོང་ལ་སི་ཊིང་བྱས་ར་ཨོ་རི་ཇི་ནལ་རེད། དེ་ཚང་མ་པར་ཕིའུམ་ཨོ་རི་ཇི་ནལ་ཡ། ཡིན་ན་ཡང་འདི་ལ་ད་འདི་ནང་ལོགས་ག་རེ་ཡོད་རེད། སྣུམ་དང་ཨལ་ཀོ་ཧོལ་གྱི་ཀོན་སེན་ཊི་རེ་ཤན་ཞོ་ར་འོན་ཏེ་བརྒྱ་ཆ་15་ནས་30་ཡང་ན་20་ནས་40་དེ་ལས་དུས་ད་དེ་ཤུགས་ཆེ་ཤོས་འགྲོ་ད་ཡག་ཤོས་འགྲོ་ཡིན་པའི་གི་ཕྱིར། ཨ་ནི་འདི་ལོང་ལ་སི་ཊིང་དེ་རེད་ཡ། ལོང་ལ་སི་ཊིང་། ཨ་ནི་དེ་འདྲ་ཆ་བཞག་ན་ལོང་ལ་སི་ཊིང་ད་དེ་མ་དྲི་མ་དཔེ་བཙན་པོ་ཡོད་རེད་ཡ། དྲི་མ་བཙན་པོ་དཔེ་ཡོད་རེད། ཡིན་ནའི་དེ་ལོང་ལ་སི་ཊིང་དེ་མ་གཏོར་བ་ད་གཟུགས་པོ་ལ་དེ་ཤུགས་ཆེན་པོ་འགྲོ་ཁ་ཡ་ཤོག་དེ་ནས་འགྲོ་གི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 ་ཁོ་དྲི་མ་བརླག་འགྲོ་རེད། ཉམ་ཉམ་ཡང་བསྐྱར་ཡང་བསྐྱར་པར་ཕིའུམ་ཡང་བསྐྱར་ཡང་བསྐྱར་སི་པི་རེ་བྱེད་དགོས་ཡ་འགྲོ་ཞོར་ཡ། ད་དེ་འདྲ་ཆ་བཞག་ན་ཡང་བསྐྱར་ཡང་བསྐྱར་སི་པི་རེ་བྱེད་ཡོང་མ་རེད། ཁྱོད་ཐེངས་གཅིག་སི་པི་རེ་བྱེད། ཡིན་ནའི་སི་པི་རེ་བྱེད་པའི་སྐབས་སུ་ད་བྱེད་སྟངས་འགྲོ་མང་ཆེ་ཞིག་ལ་ཡོད་ད། དེ་རིས་ལ་བྱེད་དགོས་རེད། ཨ་ནི་དེ་གི་ཨརམ་སི་དང་ཨ་ནི་ཨམ་ཅོག་རྒྱབ་ལོགས་བྱས། ཨ་ནི་དེ་ནེག་བྱས། ཨ་ནི་གཅིག་ག་ལ་ཡོད་འདུག་ལབ་ན་ད་ར་ང་ཚོ་ནི་དེ་པུས་མོ་གི་རྒྱབ་ལོགས་ལ་བྱུག་རེད་རེད། ཁ་ཤས་ན་ད་ང་ཚོ་གོམ་པ་རྒྱག་འགྲོ་དུས་མི་ཁ་ཤས་ད་གོམ་པ་རྒྱག་འགྲོ་དུས་དྲི་མ་ཡོད་ཞིམ་པོ་འགྲོ་ཁ་ཡི་ད། དྲི་མ་ཞིམ་པོ་ཁ་ཡ་ཞིག་ད། འོན་ཏེ་ཁོ་ཚོ་གི་ད་བྱུག་སྟངས་ལ་རག་ལུས་ཀྱི་རེད་འགྲོ་ལེ་ད། ཨ་ནི་ད་སྔོན་མ་གཞན་པ་ཅིག་ག་རེ་གོ་མྱོང་ལབ་ན་པར་ཕིའུམ་དེ་ལ་ལྟོས་ར་ང་ཚོ་རབ་བྱེད་དགོས་རེད་ལབ་ཤག་འདི་རབ་བྱས་ཡོད་མ་རེད་ལབ་དུས་སུ་ཕུར་ད་བཏང་ཡ་ཡོད། ཕུར་ད་བཏང་ཡ་མི་འདུག་ཡ། ཕུར་ད་བཏང་བ་ན་ཁ་ཅིག་དེ་ཁོ་གི་ནང་ལོགས་ལ་མོ་ལི་ཀུལ་སི་ཚོ་ཚང་མ་ཡོད། བྷི་རེག་ཆགས་འགྲོ་ད། བྷི་རེག་ཆགས་འགྲོ་དུས་ཁོ་རང་རང་གི་ཀོན་སེན་ཊི་རེ་ཤན་དེ་གཞན་པ་ཞིག་ལ་འགྱུར་འགྲོ་གི་ཡོད་ས་རེད་ཡ། འོན་ཏེ་གི་ཨ་ནི་དེ་སི་པི་རེ་དེ་ལ་གཏོར། དེ་ལ་གཏོར། ཨ་ནི་ཨ་འདྲ་བྱས་ནས་ད་རླུང་ལ་ཁ་ལོར་ད་དུ་ཞལ་རེད་འདུག་ཡ། གལ་སྲིད་ཁྱོད་ཀྱིས་རབ་བྱས་པ་ན་མོ་ལི་ཀུལ་སི་དེ་བྷི་རེག་ཆགས་འགྲོ་ད། འོན་ཏེ་འགྲོ་རེད་ཤག་ཨ་ནི་ད་ད་རིང་ང་པར་ཕིའུམ་གསར་པ་ཅིག་ཉོས་ཡིན། ཁ་ལ་སྔོན་མ་ང་འོ་དེ་ཡི་ཊེསི་དེ་སེམ་པལ་འགྲོ་དེ་ཁག་ཏུ། སེམ་པལ་དེ་མི་འདུག་ད་ང་ཚོ་པར་ཕིའུམ་ཉོ་བ་འགྲོ་ར། པར་ཕིའུམ་ཚོང་ཁང་ད་རྫིག་པོ་འགྲོ་དོ། ད་སོ་སོ་ཡག་པོ་རུ་ཉོ་ཉོ་འཕྲོད་ན་གོང་ཆེན་པོ་སྤྲད་ནས་ཉོ་ཉོ་འཕྲོད་ན་ར་ད། ཨ་ནི་དེ་ཚོ་ན་འགྲོ་དུས་སྐབས་སུ་དང་པོ་མ་ཉོ་སྔོན་ནས་ཡ་ཁོ་ཚོ་ལ་སེམ་པལ་སྤྲད་དེ་ལབ་ར་ཡ། སེམ་པལ་ཏེས་ཀ་ངས་ཁྱེར་ལོ། འོ་དེ་དེ་སེམ་པལ་སྤྲད་དེ་ལབ་དགོས་རེད་ཡ། སེམ་པལ་ཨེ་འདྲ་འགྲོ་སྤྲད། སེམ་པལ་དེ་འདྲ་སྤྲད་དུས་ད་ཨ་ནི་དེ་ཏིས་བེད་སྤྱོད་བཏང་བ་དཔེར་ན་དེ་ཉི་མ་ཤས་ཤིག་འདང་གི་རེད་ཡ། ཁ་ཅན་དེ་ཚང་མ་ཨོ་རི་ཇི་ནལ་ར། ཨོ་རི་ཇི་ནལ་རང་ཡིན་དུས་ད་ར་ཨོ་ཙི་འདང་གི་རེད། ལའིཊ། དེ། ཨ་ནི་འདི་ཡག་པོ་འདང་གི་རེད་ཡ། ད་འདི་ནང་ལོགས་ཀྱི་ཆེ་ཆུང་ག་འདྲ་འགྲོ་ཤོད་ལབ་ན་ད་ར། དེ། པར་ཕིའུམ་ཆེ་ཆུང་ད། དེ་ག་འགྲོ་ཤོད་རེད་ཡ། ཁོང་ཚོ་ལ་དེ་འདྲ་གི་སེམ་པལ་སྤྲད་ད་ལ་དུས་ཚོད་ཚོང་ཁང་རྫིག་པོ་ནང་འགྲོ་འགྲོ་བྱེད་དུས་སྤྲད་ད་ལ་ན་མ་སྤྲད་པ་དེ་མར་ཁ་ཤས་ལ་ན་ཁོང་ཚོ་གི་ཁ་སི་ཊ་མར་ལ་རི་སི་པེག་ཆུ་རེད། ཁ་སི་ཊ་མར་གི་ག་ལ་ན་ཁོང་ཚོ་ཉན་དེ་ཁོ་རང་ཚོ་ལེན་གི་ར། འོན་ཏེ་ག་ནི་ཨེ་འདྲ་འགྲོ་སེམ་པལ་སྤྲད་ད་ལ་བར་ད་གལ་སྲིད་དཔེར་ན། ཁྱོད་མི་གཅིག་ག་ཅིག་པར་ཕིའུམ་ཡོད་དྲི་མ་དེ་དཔེ་ན་འགྲོ་ད་དཔེར་ན་ད། ཁྱོད་ཀྱིས་ངའི་ཅིག་པར་ཕིའུམ་དེ་ལའིཀ་བྱས་ང་ག་རེ་བྱུག་ཡོད་ལབ་ན་ངས་ཇོར་ཇི་ཨར་མ་ནི་གི་སི་དེ་བྱུག་ཡོད་ལབ་ཡོད་སི། ཨ་ནི་སི་དེ་བྱུག་ཡོད་ལབ་དུས་ད་ཁྱོད་ཕ་པར་ཕིའུམ་ཡོད་ས་ལ་འགྲོ་ཇོར་ཇི་ཨར་མ་ནི་ཡིན་ན་རེད་ཡིན་ཚོད་ལ་འགྲོ། སི་གི་སེམ་པལ་ཅིག་སྤྲད་ད་ལབ་ཡ། སེམ་པལ་སྤྲད་ར་ཨ་ནི་དེ་སོ་སོ་བྱུག་ར་བྱུག་ར་སོ་སོ་ན་ད་ཁ་ལོར་མི་གཞན་པ་ལ་དྲི་མ་གི་ཞིམ་པོ་ཁ་ན་སོ་སོ་ལ་འདྲེ་ཞིམ་པོ་ཁ་རོ་ཚུ་མཚམས་མཚམས་ཡོང་གི་མ་རེད་ཡ། འོན་ཏེ་གི་གཏོར་སྟངས་འགྲོ་དང་ཚོ་གང་བྱུང་མི་བྱུང་ལ་རག་ལུས་ད། ཨ་ནི་འོན་ཏེ་སོ་སོ་བེད་སྤྱོད་བྱེད་བེད་སྤྱོད་བྱེད་ན་འགྲོ་ན་ད་ཨ་ནི་དེ་སེམ་པལ་དེ་རྗེས་མ་ཕ་ཁྱེར་ནས་རྒྱུ་ཡ། ཨ་ནི་སེམ་པལ་དེ་སྤྲད་ད་ལས་རང་ཁོང་ཚོ་གི་ད་ཁྱོད་གལ་སྲིད་དེ་གི་སེམ་པལ་བེད་སྤྱོད་བཏང་ཡ་ན་ད་ཨ་ནི་དེ་ཁོང་ཚོ་གི་བྲིས་ར། ཨ་ནི་འོན་ཏེ་ཕྱིན་ནས་ཉོ་ན་ཡག་པོ་རེད་ཡ། ཁ་ཐུག་ཁོ་ར་འགྲོ་མི་གཞན་པ་ཅིག་དྲི་མ་ཞིམ་པོ་འདུག་འགྲོ་ལ་ཁ་ཐུག་ཕར་འགྲོ་སོ་སོ་གི་གོང་ཆེན་པོ་ཆེན་པོ་སྤྲད་ཨ་ནི་ཚུར་ལས་ནང་ལ་བེད་སྤྱོད་འགྲོ་བཏང་བྱེད་དུས་ད་ར། ཨ་ནི་ནང་མ་འགྲོ་འགྲོ་བྱེད་ན་ད་སོ་སོ་པེ་ཤ་ཕུ་ལོ་ར། འོན་ཏེ་འགྲོ་བྱེད། ཨ་ནི། དང་པོ་སོ་སོ་མགོ་འགྲོ་མ་ཚོས་དུས་ད་པར་ཕིའུམ་སྒང་ལ་འགྲོ་མགོ་མ་ཚོས་དུས་དང་པོ་ཁ་ཆེ་ན་ཡག་པོ་ལ་ན་ཆུང་ང་ཉོ་ན་ཡག་པོ་རེད། ད་འདི་འགྲོ་ཆ་བཞག་ན་ཆེ་དེ་རེད་ཡ། ག་དུས་ད་དེ་70ན་90་ml ཟིན་ན་ཅིག་རེད་ཡ། དེ་ད་དེ་ང་ག་དུས་ཉོས་ལ་ན་ལཱསྟ་ཡར་གི་ཁྲི་སི་མས་མ་ལེན་ངས་ད་ལྟ་དུས་ཚོད་ཤོད་རང་དེ་ལ་ཉོས། པེ་ཀེཊ་ཚང་མ་མཉམ་དུ་ཉོས་པ་ཁ་ཆེ་ཁྲི་སི་མས་མ་ལེན་ཉོས་ན་ང་ཚོ་བྷེ་ལེག་ཕ་རའི་ཌེ་དང་འདི་གི་སེལ་ཡོད་རེད་ཡ། སེལ་ཡོད་དེ་25%་20% ཨ་འདྲ་འགྲོ་སེལ་རེད། འོན་ཏེ་དུས་ཉོས་པ་དེ་ལ་དེ་སའིཌ་ལ་བོ་ཊལ་ཆུང་ཆུང་ང་ཚོ་ད་བེག་ནང་བླུགས་ནས་འཁྱེར་འགྲོ་ཡ་འགྲོ་ད། འོན་ཏེ་དང་འདི་གི་མཉམ་དུ་དེ་ཡོད་དེ། པར་ཕིའུམ་ཧེན་ཌི་ཀྲིམ་ཡ། ད་དེ་བོ་ཌི་ལོ་ཤན་འགྲོ་རེད་ཡ། ད་དཔེར་ན་པར་ཕིའུམ་ཁོ་རང་ལ་ཊའིཔ་མང་པོ་ད་དེ་འགྲོ་ཆ་བཞག་ན་ལི་ཀུའིཌ་ག་ཅི་རེད་ད་ལི་ཀུའིཌ། དེ་ག་རེ་ལབ་ན་ཀྲིམ་ག་ཅི། ད་དེང་སང་མང་ཆེ་ཅིག་དེ་ལི་ཡོད་ད། ཝེག་སི་ཡོད། ཝེག་སི་ཊའིཔ་འགྲོ་ཤ། ང་ཚོ་བོད་པ་ནང་བོད་པ་གི་སྨན་རྩིས་ཁང་མ་ར། བོད་པ་གི་ང་ཚོ་རྡ་རམ་ས་ལ་ལ་བོད་པ་གི་ཚོང་ཁང་འདི་ཡོད་དེ་ཚོ་ནང་ལོགས་ལ་པ་ཆུ་ལི་དང་ཨ་ནི་ང་ཚོ་བུདྡྷ་ལ་རོ་དང་འདི་ཡོད། རི་རི་འགྲོ་ང་ཚོ་ཝེག་སི་ཊའིཔ་ད་ང་ཡོད་ད་ངས་སྟོན་མི་འདའ། འོ་དེ་ཚོ་འགྲོ་ཆ་བཞག་ན་ཨ་ནི་ཁ་ཐུག་ཁ་ཐུག་བྱུགས་ནས་བེད་སྤྱོད་བཏང་ཡ་འགྲོ། ད་དེ་ཚོ་ལ་རིགས་འདྲ་མི་འདྲ་ལས་ད་ཡིན་ནའི་སོ་སོ་ག་རེ་སྟབས་བདེ་ཡོད་ན་འོ་འདི་ཉོས་ན་ཡག་པོ་ད། འོ་འདི་འགྲོ་ཆ་ད་དེ་ཚོ་རིགས་ཚང་མ་ད་འདི་ག་རེ་ལབ་ན་ད་ཁ་ལོར་ད། ཐར་ཌི་ལཱསྟ་འགྲོ་དེ་རེད་ཡ། ཨོ་ཌི་ཊོའི་ལེཊ་ལས་ད་ཊོའི་ལེཊ་ད་རྡོག་རྡོག་ཊོའི་ལེཊ་ད་གལ་སྲིད་ཕ་རེན་ཆི་དོན་ལབ་ན་ཡང་ཨོ་ཌི་ཊོའི་ལེཊ་ཊོའི་ལེཊ་འགྲོ་ཤ་ལས་ད། འོན་ཏེ་ད་ཛ་ར་མང་ཆེ་ད་གལ་སྲིད་ཁྱོད་རང་ཚོ་ཨོ་རི་ཇི་ནལ་མ་ཉོས་ན་འོན་ཏེ་འགྲོ། ད་ཨོ་རི་ཇི་ནལ་ཉོས་པ་ཡིན་ན་ད་ཨ་ནི་འདི་གི་ཕྱི་ལོགས་ལ་ཁྱེད་དམིགས་བསལ་འགྲོ་བྲིས་ཡོད་མ་རེད། ཁོ་རང་ཚོ་པར་ཕིའུམ་རང་ལ་འགྲོ་ར། ཨ་ནི་ད་དཔེར་ན་ཆ་བཞག་ན་ད་རང་ཚོ་དེ་བ་ལ་ག་རེ་ཡོད་ལབ་ན་ཀེ་མིསི་འགྲོ་དང་། ཨ་འདྲ་ནང་ལོགས་ལ་པར་ཕིའུམ་གཅིག་པ་གཅིག་རྐྱང་སི་ཡོད་རེད་ཡ། ཡིན་ནའི་པར་ཕིའུམ་ཉོ་ས་ད་ལྟ་ད་ངས་དེ་མ་ཡར་ནས་ཉོ་རྒྱུ་ར། མ་ཡར་ཇོར་ཇི་ཨར་མ་ནི་ཀམ་པ་ནི་རང་ནས་ཉོ་རྒྱུ་ར། ཉོ་རྒྱུ་ཡིན་དུས་གོང་ཆེ་ཡོད་རེད་ཡ། ད་ཀེ་མིསི་དེ་ཚོ་ལ་གོང་ཆུང་བ་ཡོད། རྗེས་ནས་སོ་སོ་ཡག་པོ་ཞིག་ལྟ་དུས་ག་རེ་བྱས་ནས་ཁྱད་པར་ད་ཁྱད་པར་ཤོར་ར། འོན་ཏེ་ལྟ་དུས་ད་ར་ཁོ་རང་ཚོ་གི་ཀོན་སེན་ཊྲེ་ཤན་གི་དེ་ཁྱད་པར་ཤོར་ར། དཔེར་ན་ཆ་བཞག་ན་འདི་པར་ཕིའུམ་རེད། ཨན་ཁོང་ཚོ་ཞིག་དེ་ཨོ་ཌི་པར་ཕིའུམ་ལབ་བྲིས། དེ་མེད་ན་ཨོ་ཌི་ཊོའི་ལེཊ་ཡང་ན་གོ་ལཱཇ་ལབ་དེ་བྲིས་ཡོད་རེད་ཡ། འོན་ཏེ་ཨོ་རི་ཇི་ནལ་དེ་ན་ག་དུས་ན་ད་ཁྱོད་རང་ཚོ་གི་ཀམ་པ་ནི་རང་ནས་ཉོ་རྒྱུ་དེ་ད་གོང་ད་ཀམ་པ་ནི་རང་ནས་ཉོ་རྒྱུ་དེ་ཡག་ཤོས་རེད་ཡ། དེ་གལ་སྲིད་སོ་སོ་དེ་ཨེ་ཕོར་ཌི་བྱེད་ཐུབ་མི་འདུག་དེ་ལས་ཁེ་དགོས་འདུག་བསམ་ན་ད་ནི་འོ་དེ་ཚོ་ཀེ་མིསི་ནས་ཉོ་ན་འགྲིག་གོ། དེ་ཚོ་དེ་གོང་ཁེ་འགྲོ་ཡོད། འོན་ཏེ་རེད་ལ། ད་དཔེར་ན་གཞན་པ་ཡང་བོ་ཌི་ལོ་ཤན་འགྲོ་ག་རེ་ཡོད་ལབ་ན་ད་ར། ཤ་ནེལ་ག་ཅི་ང་ཤ་ནེལ་པར་ཕིའུམ་ད་བྱུགས་མེད་ཡ། ཤ་ནེལ་པར་ཕིའུམ་ད་བྱུགས་མེད་དེ་ཡིན་ནའི་དེ་བོ་ཌི་ལོ་ཤན། བོ་ཌི་ལོ་ཤན་ད་མཚམས་མཚམས་སོ་སོ་ཊེ་རེ་ཝལ་རྒྱུན་རིང་པོ་འགྲོ་བྱས་ནས་འགྲོ་འོང་ན་ད་ར་ནི། ཕི་རེཤ་ཨབ་འགྲོ་བྱས་ད་གཟུགས་པོ་ཚང་མ་དེ་དྲི་མ་ཞིམ་པོ་འགྲོ་ན་སྐྱིད་དང་ནི་བོ་ཌི་ལོ་ཤན་བྱུགས་ན་ཡག་པོ་འདུག་ཡ། དེ་དེ་ད་ཕེན་སི་ཚ་བར། ཉི་མ་དང་པོ་ཉོས་དུས་ངས་ཧ་མ་གོ་ནས་གཅིག་སྐོར་ར་རྒྱན་ཐེངས་ཐེངས་ཐེངས་ལཱསྟ་དེ་ལ་འདིར་ད། དེ་སྐོར་ར་འདི་སྐད་རེད་དེ། འོན་ཏེ། དྲི་མ་ཞིམ་པོ་དེ་ནས་དེ་དྲི་མ་ག་འགྲོ་འདུག་ལབ་པ་དེ་རྒན་གོག་དྲི་མ་འགྲོ་ཡ། འོན་ཏེ་འགྲོ་ཤི། ཨ་ནི་བེད་སྤྱོད་ཞེ་དྲག་བཏང་མི་འདུག་དེ་ད་འདོད་འདི་འགྲོ་རེད། ཨ་ནི་དེ་ཞེ་དྲག་ཞེ་དྲག་བེད་སྤྱོད་བཏང་མེད་ཁ་ཅིག་ན། ང་ཚོ་དེ་ཚ་བ་ཚ་བ་ཡོད་ར། ཨ་ཅིག་ག་ལ་ལས་ཀ་ད་ལྟ་ནར་སིང་གི་ལས་ཀ་ཡིན་དུས་ད་ལག་པ་དང་ད་ཨེ་པོ་ཚང་མ་འཁྲུ་དགོས་ར། བར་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 ཡང་བསྐྱར་ཡང་བསྐྱར་མང་པོ་འཁྲུ་དགོས་ར། འོན་ཏེ་ག་ནི་བོ་ཌི་ལོ་ཤན་འགྲོ་བྱུགས་ན་དེ་བ་དེ་མེད་རྒྱུ་འགྲོ་ཤི། ཨ་ནི་ལས་ཀ་ལ་དཀའ་ལས་ཡོད་ཁ་ཡོད་ར། ང་ཚོ་PPE་ཚང་མ་གྱོན་དགོས་རེད། རྔུལ་ནག་ཐོན་ཡོད་འདྲ་འགྲོ་བྱེད་ར། ཨ་ནི་པར་ཕིའུམ་ད་འཕྲོ་བརླག་འགྲོ་འདུག་ཡ། ད་ཞོགས་ཀས་སོ་སོ་ཕི་རེཤ་གང་འགྲོ་ད་ར། ཨ་ནི་བེད་འདི་ཆགས་འགྲོ་འདུག་ད་གཉིས་པ་དེ་ལ་ཁ་ལས་ལ་ད་ལྟ་དཔེར་ན་སོ་སོ་པར་ཕིའུམ་ཉོ་དུས་སྐབས་སུ་ སི་ཛན་ལ་དཔག་ཡོད་ཀྱི་ཡང་པར་ཕིའུམ་ཡོད། ད་དེ་དུས་ཚོད་ད་ཡོད་ཕེན་སི་ཚོ་ར། དཔེར་ན་ད་འདི་འདྲ་ཆ་བཞག་ན་ཌེ་ཊའིམ་ལ་པར་ཕིའུམ་འདི་བེད་སྤྱོད་བཏང་ན་འགྲིག་གོ་རེད་ཡ། འདི་སི་ཊོང་ཡོད་ད་རེད་ནི་འདི་ལའིཊ་ས་སི་ཊོང་ན་ནི་འདི་ལའིཊ་ས་ཤ། འོན་འདི་འདྲ་རེད་ཡ། འོན་འདི་གི་ང་སྔོན་མ་ནས་འདི་བེད་སྤྱོད་བཏང་འདུག་ཡ། ཡིན་ནའི་མང་པོ་མང་པོ་བཏང་མེད། ད་སི་པི་རེ་གཉིས་འགྲོ་ཡ། འོན་འདི་ད་དཔེ་མང་པོ་ལྷག་ད། ཁོ་དྲི་མ་ཡོད་ཤུགས་ཆེན་པོ་རེད། ཡིན་ན་ང་ག་རེ་ཚོར་སོང་ལབ་ན་པར་ཕིའུམ་ག་ཚོད་མོ་ག་ཚོད་ཡག་པོ་ཡོད་ན་བས་ནི་ཡ་ངའི་གཟུགས་པོ་ལ་པར་ཕིའུམ་འདི་ཡག་པོ་ཞིག་བསྡད་མི་འདུག་དྲི་མ། ལོང་ལ་སི་ཊིང་འགྲོ་ཞེ་དྲག་མི་འདུག་གང་ཞིག་ད་དེ་བྱུག་སྟངས་ཡིན་ག་རེ་ཡིན་ཧ་གོ་མི་འདུག་འོ་འདི་ད་ཨོ་ཝར་ཨོལ་འགྲོ་བྱས་ད། ད་ད་ལྟ་བར་དུ་ངེད་ཀྱི་ད་ད་གིན་ངས་སེམ་པོལ་དེ་འདྲའི་བེད་སྤྱོད་བཏང་དེ་འདྲའི་པར་ཕིའུམ་ཁ་ཤས་ཤིག་རྒྱུན་རིང་པོ་བེད་སྤྱོད་བཏང་དེ་ཡོད་སེམ་པོལ། འོ་འདི་ནང་ནས་ང་རང་པར་ཕིའུམ་དགའ་ཤོས་འགྲོ་ཡོད། ད་ད་ལྟ་བར་དུ་དགའ་ཤོས་འགྲོ་ག་རེ་བྱུང་སོང་ལབ་ན། ད་ན་YSL་གི་པར་ཕིའུམ་དེ་ཡོད། དེ་ནང་ད་YSL་ད་པར་ཕིའུམ་དེ་མང་པོ་རེད། དེ་ནང་ནས་དེ། Black Opium། དེ་ཨོ་རི་ཇི་ནལ་དེ་རེད། ཨོ་རི་ཇི་ནལ་ཁོང་ཚོ་ལ་དེ་གི་ཤེཌ་ག་ཚོད་རེད། བཞི་རེད་ལྔ་རེད་ཅིག་ཡོད་རེད་ཡ། དེ་ཨོ་རི་ཇི་ནལ་དེ་རེད། དེ་དྲི་མ་ཡོད་ཞིམ་པོ། ད་སྤྱིར་བཏང་དེ་ད་པར་ཕིའུམ་དེ་འདྲ་ཆ་བཞག་ན་ད་དགུན་ཁ་འདྲ་བྱས་གནམ་གཤིས་གྲང་མོ་བྱས་ཨ་ནི་དགོང་དག་དེ་བ་ལ་གཏོར་བ་ཡིན་ན་ད་ར་དེ་དྲི་མ་ཞིམ་པོ་བྱས་དྲི་མ་ཡག་པོ་འགྲོ་ཡོད། སྤྱིར་བཏང་ད་ཌེ་ཊའིམ་ད་ཉིན་མོ་ཉིན་དཀར་ཁྱོད་ཚོ་ལ་གཏོར་ན་འགྲིག་གོ་ད་རེད་ནི། Just an extra. འོ་འདི་རེད། ད། དེ་འདི་ད་གིན་ནས་ཞུ་གཅིག་པ་ཞིག་ཀྱང་རེད། དེ་མོའི་ཅུ་རའི་ཛར། མོའི་ཅུ་རའི་ཛར་རེད། ཨོ་པིམ། བྷི་ལེག་ཨོ་པིམ་ཨོ་རི་ཇི་ནལ་རང་མོའི་ཅུ་རའི་ཛར་བྱས། འདི་ནང་ལོགས་ལ་ངས་ཇི་འདི་ད་ལྟ་50་ml་རེད་ཡ། 50་ml། YSL་གི་50་ml་འདི་དྲི་མ་ཡོད་ཞིམ་པོ་འདུག་འདི་ལོང་འདི་གཅིག་པོ་གཅིག་འདི་གཟུགས་པོ་ལ་ལོང་ལ་སི་ཊིང་བསྡད་རྒྱུ་འདྲ་ཅིག་ཚོར་སོང་ཡ། འདི་ཨོ་རི་ཇི་ནལ་འདི་རང་རེད་ཡ། འདི་ཤེཌ་ག་རེ་སྙིང་རྗེ་མོ་འདུག་ལབ་པ། འདི་གི་ཀ་བར་ཁ་ལོར་ད་འདི་གི་ཀོན་ཊེ་ནར་ཡོད། ཀོན་ཊེ་ནར་ཡོད་སི་པར་ཀི་ལིང་རུ་རེད་ཤག་ད། འོ་འདི་དེ་སྙིང་རྗེ་མོ་དེ་ཡོད་ནི་དྲི་མ་ཡི་འདི་ཞིམ་པོ་འདུག་ད་འདི་ཨོ་རི་ཇི་ནལ་བྱས། ཁོ་རང་གཅིག་པོ་ཉོས་པ་ན་སྒོར་མོ་ཌོ་ལར་200་མ་ཟིན་ཙམ་རེད་ཤག་ཡིན་ན་ད་ལྟ་ད་ང་ཚོ་སི་ཛན་འདི་ཨོཕ་འགྲོ་དེ་ར། པེ་ཀེཊ་ཚང་མ་ཉོས་ན་སྒོར་མོ་200་ཙམ་རེད་ཤག་དེ་ལ་དུས། སེབ། ཨ་ནི་མང་པོ་བྱུང་མ་རེད། སི་པི་རེ་རྐང་གཅིག་གཉིས་སྤྲོད་བྱས་དང་། འདི་ནང་གཞན་པ་གཅིག་སྙིང་རྗེ་མོ་ག་རེ་འདུག་ལབ་ན་ད་ར་སོ་སོ་ཧེན་བེག་ནང་བླུགས་ནས་འཁྱེར་ཏེ། དེ་ཆུང་ཆུང་ཞིག་འདུག་མིའོ། འདི་ལྟར་རེད། ད་འདི་གི་ནང་ལོགས་ཀྱི་ཆུ་རུ་དེ་ལི་ཀུའིཌ་དེ་ག་རེ་འདུག་པིང་ཀ་ལར་འགྲོ་རེད་ད། ཨ་ནི་ཀ་བར་དེ་བྷི་ལེག་འགྲོ་རེད། ད་འོན་ཏེ། ད་འདི་ད་ལྟ་བར་དུ་ཡག་ཤོས་འགྲོ་སྙིང་རྗེ་ཤོས་འགྲོ་དང་ད་སྙིང་རྗེ་ཤོས་ལབ་རེད། ད་དྲི་མ་ཞིམ་ཤོས་འགྲོ་ཨ་ནི་ལོང་ལ་སི་ཊིང་བསྡད་རྒྱུ་འགྲོ་གཅིག་འདི་ཚོར་སོང་ཡ། འོན་ཏེ་རོ་ད་སོ་སོ་པར་ཕིའུམ་སྒང་ལ་ང་སྔོན་མ་ད་འདྲ་ཞེ་དྲག་ཧ་གོ་མེད་དེ་སྔོན་མ་འདི་ཕེ་གྷི་རེན་སི་ཀ་ལེག་བྱེད་དགོས་ཡ། སྔོན་མ་ང་ཚོ་རྒྱ་གར་ལ་ཡོད་དུས་ང་མང་ཆེ་ཝེག་སི་འདི་བེད་སྤྱོད་གཏོང་གི་ཡ། ང་ཚོ་རྒྱ་གར་ལ་ཨ་ནི་རོལ་ལེན་དུ་ཡ། འོ་དེ་ཚོ་རོ་བེད་སྤྱོད་བཏང་ཡ། པ་ཆུ་ལི་འགྲོ་དང་བུ་ད་འགྲོ་དང་ཨ་ནི་དེ་ནང་ལོགས་ལ་ང་ཚོ་ཕི་ལེ་ཝར་ཅིག་ནེ་ཅུ་རལ་ཕི་ལེ་ཝར་སྙིང་རྗེ་མོ་འདི་བྱས་དྲི་མ་ཞིམ་པོ་འདི་འོ་དེ་འགྲོ་བེད་སྤྱོད་བཏང་གི་ཡ། བྱས་ནས་ད་སོ་སོ་སོ་ལས་ཀ་འགྲོ་བྱེད་དཀའ་ལས་འགྲོ་རྒྱབ་འགྲོ་བྱེད་དུས་ཨ་ནི་སོ་སོ་ག་རེ་འདོད་པ་ཡོད་དེ་ཉོས་འགྲོ་ཐུབ་ན་ཡག་པོ་ད། ཨ་ནི་དཀའ་ལས་རྒྱག་པ་ལ་པ་ཡོད་གི་སོ་སོ་སོ་ལ་དེ་ཊི་རིཊ་འགྲོ་བྱེད། ང་ད་མང་ཆེ་དེ་ཚོ་སོ་སོ་ཊི་རིཊ་འགྲོ་བྱེད་ནས་ཉོས་ཡ། འོན་ཏེ་འགྲོ་རེད། ཨ་ནི་ད་སོ་ཕར་ངས་ཅི་པར་ཕིའུམ་སི་བྱས། ཨ་ནི་སེ་ཀེན་ཌི་དེ་ཨོ་པི་ཡམ། འོ་འདི་གཉིས་འགྲོ་རེད་ད་མང་ཆེ། འདི་གཉིས་ཆ་ལ་དེ་ཡོད་རེད། ལོ་ཤུན། བོ་ཌི་ལོ་ཤུན། ཧེན་ཀི་རིམ་བྱས་ན་འགྲིག་རེད། བོ་ཌི་ལོ་ཤུན་བྱས་ན་འགྲིག་རེད། དེ་བྱས། ཨ་ནི་འདི་ཤ་ནེལ་5། ཤ་ནེལ་ནམ་བར་5་དེ་འདི་འགྲོ་རེད། དེ་པར་ཕིའུམ་ད་བེད་སྤྱོད་བཏང་མ་མྱོང་། ཡིན་ནའི་དེ་པར་ཕིའུམ་དངོས་གནས་ཀྱི་ཨོ་རི་ཇི་ནལ་འདི་ཉོ་ས་སླེབས་དུས་སོ་སོ་ཧ་གོ་མི་འདུག་དྲི་མ་ཤུགས་ཆེན་པོ་ཆེ་ཡོད། དངོས་གནས་ཁོ་ར་སོ་སོ་དགའ་ཡ་འགྲོ་དེ་ག་རེ་ཡིན་ཧ་གོ་མི་འདུག་འོ་དེ་ངས་ད་གིན་ལབ་ནང་བཞིན་གྱི་དེ་ཚོ་སེམ་པལ་དེ་ཚོ་བེད་སྤྱོད་བཏང་ཐུབ་ན་ཡག་པོ། ཁོང་ཚོ་ལ་སེམ་པལ་སྤྲད་དེ་ལབ། སེམ་པལ་དེ་ཨ་ནི་བེད་སྤྱོད་བཏང་། སོ་སོ་སྣང་འགྲོ་ན་ཉོ་ཡ་ར། སྣང་མ་འགྲོ་ན་མ་ཉོ་ན་འགྲོ་གི་ར། ཨ་ནི་དེ་མ་ཡིན་པ་དང་ཤོག་ར་སྒོར་མོ་100་200་འགྲོ་སྤྲད་ཀྱི་ཉོ་བ་བྱས་ལ་སོ་སོ་སྣང་མ་འགྲོ་ན་ད་རང་ནི་བེད་སྤྱོད་འཕྲོ་བརླག་ར། རི་ཊརན་ནི་བྱས་ཡོད་མ་རེད། ཨ་ནི་གལ་སྲིད་ཨོ་རི་ཇི་ནལ་འདི་ཨེ་ཕོར་བྱེད་མ་ཐུབ་ན་ད་རང་ཨ་ནི་འདི་འགྲོ་ཡག་པོ་རེད། Eau de toilette and eau de parfum and eau de collage, ནས་ཀོ་ལ་ཇི་ཨ་འདྲ་ཞིག་ལ་ཡི་ད་ད་འོན་འདིར། ད་དེ་ཚོ་སོ་སོ་ཨེ་ཕོར་བྱེད་ཐུབ་ཡ་འགྲོ་ཡ། འོན་ཏེ་ད་པར་ཕིའུམ་ལ་མིན་ཏེ་པར་ཕིའུམ་གཅིག་པ་གཅིག་རྐྱང་འགྲོ་རེད་ད་ར། ཡིན་ནའི་གོང་ཁེ་བ་ཡོད་དགོས་རྒྱུ་མཚན་ག་རེ་ལབ་ན་ཁོ་རང་ཚོ་གི་ལེ་ཝལ་ཡོད་རེད། ཀོན་སེན་ཊྲེ་ཤན་གྱི་ལེ་ཝལ་འདི་ལ་དཔག་ཡོད་ཀྱི་གོང་ཆེ་ཆུང་ལོགས་ཀ་ཡོད་རེད་ལས། འོན་ཏེ་ཡིན་ད་རིང་། ཨ་ནི་ཚང་མ་ལོ་རྗེས་མ་བྱེད་ཡོང་། གལ་སྲིད་རྗེས་མ་ཡང་ཨིན་ཊེ་རེ་སི་ཊིང་ཚ་བོ་འདྲ་ཡོད་ན་ངས་ཁྱོད་ཚོ་ལ་ཤེར་བྱེད་ཡོང་། ཚང་མ་ལོ་བཀྲ་ཤིས་བདེ་ལེགས།